ཚང་མ་ལོ་སྔ་དྲོ་བདེ་ལེགས། ཨ་ནི་ལྡི་ལི་བསམ་ཡས་གླིང་ས་གནས་གཞོན་ནུ། ཨ་ནི་དེ་ལ་ད་ལྟ་སྒང་ཏོག་ལ་ཡ། ཨ་ནི་སྒང་ཏོག་ནས་ཨ་ནི་ད་ལྟ་ཏེཛ་པུར་བར་དུ་ཞི་བའི་གོམ་བགྲོད་ཅིག་དབུས་གཞོན་ནུ་ངོས་ནས་གོ་སྒྲིག་ཞུས་བཞག་ཡོད་རེད། དེ་སོང་ཙང་ད་དེ་རིང་ང་ཚོ་གོམ་བགྲོད་དེ་དེ་རིང་འགོ་བཙུགས་སོང་། ཨ་ནི་ཚེས་29་ནས་ཚེས་23་བར་དུ། སྤྱི་ཟླ་5་པའི་ཚེས་23་བར་དུ་ཞི་བའི་གོམ་བགྲོད་དེ་ཨ་ནི་དེ་རིང་འདི་འགོ་བཙུགས་རེད། ཨ་ནི་ཚེས་23་ལ་ཨ་ནི་མཇུག་སྒྲིལ་དགོས་པ་རེད། དེ་སོང་ཙང་ད་ང་ཚོ་གོམ་བགྲོད་དང་འགྲོ་དང་འགྲོ་བཞིན་པ་ཡིན། ད་སྒང་ཏོག་ནས་མར་འདྲ་ཞིག་འགྲོ་བསྡད་ཡོད་རེད་ཚང་མ་ལ། ཨ་ནི་འདི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་80་ལྷག་ཞིག་འདུག་ས་གནས་ག་བ་ག་ས་ནས། ས་གནས་ག་བ་ག་ས་ནས་མི་80་ལྷག་ཞིག་འདུག་འདི་ནས་མར་སྒང་ཏོག་གི་ང་རང་ཚོ་ཚོགས་པ་ཁག་གི་སྐྱིད་སྡུག་རྣམ་པ་ཨ་ནི་དེ་ལ་མཱས་བར་དུ་ཡང་མཉམ་ཞུགས་བྱེད་ག་ཕེབས་སོང་། ཨ་ནི་སྒང་ཏོག་གི་མི་མང་ཡོངས་རྫོགས་པ་ལ་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། མཉམ་ཞུགས་བྱེད་མཁན་ནང་ལོགས་ལ་ཨ་ནི་གྲྭ་པ་ཅིག་སྐུ་ཞབས་ཅིག་འདུག་གཞན་པ་ཚང་མ་མི་སྐྱ་ང་རང་ཚོ། འདི་ནང་ལོགས་ལ་ཨ་ནི་སྐྱེ་དམན་ས་གནས་སྐྱེ་དམན་དྲུག་འདུས་འདུག་གཞན་པ་ཚང་མ་བུ་རེད་ཤག་ཞུ་ཡས་ཡིན། ཨ་ནི་སྒང་ཏོག་གི་ད་ལྟ་ཡུལ་མི་རྣམ་པ་གིས་ཨ་ནི་རྒྱབ་སྐྱོར་ཧང་སང་ཡག་པོ་གནང་སོང་། ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་གོམ་བགྲོད་ད་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ལྡི་ལི་གི་སྐུ་ཚབ་བྱས་ནས་ང་རང་བསམ་ཡས་གླིང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དེ་ལ་གོམ་བགྲོད་ལ་བཅར་བསྡད་ཡོད། ད་ལྟ་སྒང་ཏོག་ལ་ཡང་གནམ་གཤིས་ཧང་སང་ཡག་པོ་འདུག་ཀོ་རེ་ཀོ་རེ་ཚ་བ་རྒྱག་གི་འདུག་ད་འདི་ནས་མར་སླེབས་སོང་ན་དེ་ནི་ཚ་བ་ཆེ་རེ་ཆེ་རེ་འགྲོ་གི་རེད་བ། ད་འདི་ཡང་གནས་སྟངས་འདི་ག་བ་སླེབས་ཀྱི་ཡོད་ན། ཨ་ནི་ང་རང་ཚོའི་གི་ད་ལྟ་འདི་བོད་གཞོན་ནུ་གི་འགོ་ཁྲིད་པའི་ཨ་ནི་ཞི་བའི་གོམ་བགྲོད་དེ་ཨ་ནི་ཚགས་ཚུད་པོ་ཡག་པོ་ཡོང་བའི་སྨོན་ལམ་ཞུ་གི་ཡོད། ཨ་ནི་ཕྱོགས་མཐའ་ཁག་ལ་སོ་སོ་ས་གནས་ག་བ་ཡོད་པ་ཡིན་ན་གཟིགས་མོ་གཟིགས་མཁན་ཡོད་པ་ཡིན་ན། ལྷན་རྒྱས་ཚོ་དེ་བི་ཌིའོ་དེ་ཤེར་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ཁ་ཤས་ཀྱིས་སོ་སོ་གི་གཟུགས་པོ་བེད་སྤྱོད་བཏང་བྱས། ཁ་ས་དངུལ་རོགས་པ་བྱེད་བྱས། ཁ་ཤས་ཡང་དེ་ཚོ་ཡིན་ད་དེང་སང་སྤྱི་ཚོགས་དྲ་ལམ་འདི་ཤུགས་ཆེན་པོ་ཡོད་སོང་ཙང་། སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཨ་ནི་འགན་འཁུར་མང་ཙམ་གནང་རོགས་གནང་ཞུ་ཡས་ཡིན། ཤེར་མང་ཙམ་གནང་རོགས་གནང་། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཨ་ནི་པ་ར་པ་ར་ལ་ཨབ་ཌེ་ཊི་གནང་གི་ཡིན། ཨ་ནི་ཚང་མ་ལ་འཚམས་འདྲི་ཡོད།